བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་བསྟན་འཛིན་བྱམས་ཆེན་ཆོས་ཚོགས་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ཕྱི་ཟླ་7་པའི་ཚེས་7་ནས་ཚེས་13་གྱི་བར་དུ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ནང་དུ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་བྱང་ཆུབ་གཞུང་ལམ་གྱི་ཆོས་འབྲེལ་བཀའ་དྲིན་ཆེ་གནང་མཛད་བཞིན་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་བསྟན་འཛིན་བྱམས་ཆེན་ཆོས་ཚོགས་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ཕྱི་ཟླ་7་པའི་ཚེས་7་ནས་ཚེས་13་གྱི་བར་དུ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ནང་དུ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་བྱང་ཆུབ་གཞུང་ལམ་གྱི་ཆོས་འབྲེལ་བཀའ་དྲིན་ཆེ་གནང་མཛད་བཞིན་ཡོད་པ་རེད། ཐའེ་ཝན་ནས་རྒྱ་མི་རིགས་ཀྱི་གྲྭ་བཙུན་ཚོས་གཙོས་པའི་རྒྱ་རིགས་670་སྐོར་ཞིག་གི་ཁར་རྒྱ་ནག་སྐམ་ས་ཆེན་མོ་དང་། རྒྱལ་ཁབ་གཞན་ནས་ཆེད་དུ་ཕེབས་པའི་རྒྱ་རིགས་ཚོ་དང་ཕྱི་རྒྱལ་གྱི་ཡུལ་ཁག་རྒྱ་གར་ནང་ཁུལ་གྱི་དགོན་སྡེ་ཁག་ནས་ཕེབས་པའི་དགེ་འདུན་གྱི་སྡེ་དང་བཅས། ཕྱི་ནང་གི་དད་ལྡན་ཆོས་ཞུ་བ་སྟོང་ཚོ་འགའ་ཞིག་བྱུང་ཡོད་པ་རེད། ཐའེ་ཝན་གྱི་ནང་དུ་ལོ་རེའི་༸གོང་ས་མཆོག་གིས་རྒྱ་རིགས་ཚོར་གནང་པའི་གསུང་ཆོས་དེ་བཞིན་གྲགས་ཆེ་རུ་འགྲོ་བཞིན་པ་ལྟར། ཐེངས་འདིའི་ཐའེ་ཝན་གྱི་རྒྱ་རིགས་ཆོས་ཞུ་བ་དེ་དག་གི་ཁོངས་སུ་རྙིང་པ་ལས་གསར་པ་མང་པ་ཡོད་པ་༸གོང་ས་མཆོག་གི་རྒྱ་སྐད་གསུང་སྒྱུར་འཇམ་དབྱངས་རིན་ཆེན་ལགས་ཀྱིས་རྒྱུས་མངའ་འགྲེལ་བརྗོད་གནང་གི་ཡོད་འདུག། རྒྱལ་བ་རིན་པོ་ཆེ་གིས་ལོ་ཆ་ཆེན་རྒྱ་རིགས་ཚོ་ལ་ཡང་གསུང་ཆོས་གནང་བ་དེ་ང་ཚོའི་དྲ་རྒྱ་རེད། ད་ག་ནང་བཞིན་ཐའེ་ཝན་དོན་གཅོད་ཁང་བརྒྱུད་ནས་གནས་ཚུལ་འདི་གོ་བསྡད་ཀྱི་ཡོད་རེད། ཨ་ནི་བྱས་ཙང་ཅིག་ཐའེ་ཝན་མ་ཡིན་པའི་ཨ་ནི་རྒྱ་ཡུལ་གྲུ་ཁག་མང་པོ་ཅིག་ནས་རྒྱའི་ཆོས་ཞུ་བ་ཅིག་ལོ་ཆ་ཆེན་རེ་ཞིག་འདི་གསུང་ཆོས་ཞུ་བར་ཡོང་གི་ཡོད་རེད། ཅིག་རྟག་པར་ཞིག་ཡོང་བསྡད་མཁན་འདི་གཙོ་བོ་ཁོ་རང་ཚོའི་ལས་བྱེད་རྐང་ཆེ་བ་འདི་ཚོས་ཨ་ནི་ཅིག་ལོ་ཆ་ཆེན་རེ་ཞིག་ཕེབས་ཀྱི་ཡོད་རེད། དེ་མིན་གྱི་ཨ་ནི་བརྒྱ་ཆ་90་ཨ་ནི་ཅིག་སྔ་མ་ཕེབས་མ་མྱོང་པ། ཨ་ནི་ད་ལྟ་བཞིན་ཐེངས་མ་དང་པོ་བྱས་བྱས་འདུག་སེ་ཕེབས་མཁན་དེ་འདྲ་རྐྱང་རྐྱང་རེད། མང་ཆེ་བ་གསར་པ་དེ་འདྲ་རེད་ལོ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཞུ་བ་གསར་པ་ཚོར་དམིགས་ཏེ། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་བྱང་ཆུབ་གཞུང་ལམ་གྱི་ཆོས་འབྲེལ་དངོས་གཞི་དབུ་འཛུགས་མ་གནང་པའི་གོང་དུ། སངས་རྒྱས་པའི་ཆོས་ཀྱི་སྙིང་པོ་ངོ་སྤྲོད་གནང་ཡོད་པ་རེད། རང་བདེ་བ་དང་རང་འབྱོར་པའི་ཆེད་དུ་སྦྱིན་པ་བཏང་ན་དམིགས་ས་དེ་རང་དོན་དག་དམིགས་པ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས། དཔེར་ན། དེ་འདྲ་ཡིན་དུས། སྦྱིན་པའི་དགེ་བ་དང་རེད་དེ་དགེ་བ་ཆུང་ཆུང་ཆགས་བསྡད་པ་རེད། ད་མཐའ་ཡས་པའི་སེམས་ཅན་མཐའ་དག་གི་ཆེད་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་འདོད་ཀྱི་ཨེ་ནི་སྦྱིན་པ་བྱིན་པ་ཡིན་ན། མཐའ་ཡས་པའི་སེམས་ཅན་གྲངས་མེད་པ་རེད་པ་ད། དེ་འདྲ་ཡིན་དུས་ཙང་ནས་ཆེད་དུ་བྱ་བ་སེམས་ཅན་གྲངས་མེད་པ་ཆེད་དུ་དམིགས་པ་ཡིན་དུས་ཙང་ནས་དེའི་ཆ་ནས་སྦྱིན་པའི་ཉམས་ལེན་གཅིག་བྱས་པ་རེད་དེ། དེའི་དམིགས་ས་དེ་སེམས་ཅན་མཐའ་དག་རྣམ་མཁྱེན་རྒྱལ་བའི་ས་ལ་འགོད་འདོད་ཀྱི་བསམ་པས་སྦྱིན་པ་བཏང་བ་ཡིན་དུས་ཙང་ནས་བསམ་བློའི་ཁྱད་པར་གྱིས་སྦྱིན་པའི་ལག་ལེན་གཅིག་པ་རེད་དེ། ནུས་པ་ཆེ་ཆུང་ཞེ་པོ་ཅིག་ཡོད་པ་རེད། ཚོགས་དང་། ཚོགས་རྒྱ་ཆེ་ཆུང་ཟེར་བ་ཚོགས་ཀྱི་ནུས་པ་ཆེ་ཆུང་ཞེ་པོ་ཅིག་ཡོད་པ་རེད། དཔེར་ན་ང་རང་ཚོ་འཇིག་རྟེན་ཡོངས་གྲགས་ལ་ཆ་བཞག་ནས། དཔེར་ན་སྲིད་བློན་ཟེར་ཡ་རུ་སྲིད་འཛིན་ཟེར་ཡ་རུ་ཅིག་མི་གཅིག་རེད་པ། གདོང་གཅིག་ལག་པ་གཉིས་གཅིག་པ་རེད་པ་ད། ཡིན་ནའི། མི་མང་གི་ཚབ་བྱས་ནས་མི་མང་རྒྱལ་ཁབ་གཅིག་གི་ཚབ་བྱས་ཡིན་དུས་ཙང་ནས་མི་དེ་ཏོག་ཙམ་གལ་ཆེ་བ་ཆགས་ཀྱི་འདུག་ག། མི་གནད་ཆེ་བ་ཆགས་ཀྱི་འདུག་ག། འོ་དེ་ནང་བཞིན་ང་རང་ཚོས་ང་རང་གི་དོན་དག་ལ་ངས་སྦྱིན་པ་བྱིན་པ་ཡིན་ཟེར་ལབ་ན་ཆུང་ཆུང་རེད་པ། ངས་སེམས་ཅན་མཐའ་དག་གི་དོན་དག་ལ་ངས་སྦྱིན་པ་བྱིན་གྱི་ཡིན་ཟེར་དུས་ཙང་ནས་སེམས་ཅན་མཐའ་དག་གི་ཚབ་རུ་བྱས་བྱས་སྦྱིན་པ་བྱིན་ཡོང་གི་འདུག་ག། ཁོ་ནུས་པ་ཆེ་འདུག་ག། རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད། ད་རང་གཅིག་པུའི་ཆེད་དུ་བསམ་པ་མ་ཡིན་པར་མཐའ་ཡས་པའི་སེམས་ཅན་མཐའ་དག་ལ་ཡང་ཕན་བདེ་སྒྲུབ་འདོད་ཀྱི་བློ་སྐྱེ་ཡོང་དུས་ཙང་ནས་དེ་འདྲ་དེ་ད་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ཁྱད་ཆོས་གཙོ་བོ་ད་འདི་ཡིན་པ་རེད། བསམ་པ་འདི་ཡིན་པ་རེད། ཐའེ་ཝན་ནས་ཕེབས་པའི་རྒྱ་མི་རིགས་ཀྱི་ཆོས་ཞུ་བ་རྣམས་ཀྱིས་ཁུངས་སོ་སོའི་ཚོགས་སྡེ་འདྲ་མིན་ནས་ཡིན་པ་དབྱེ་འབྱེད་བྱེད་བདེ་བའི་ཆེད་དུ། ཞྭ་མོའི་ཚོན་མདོག་སེར་དམར་སྣ་ཚོགས་ཤིག་གྱོན་གྱི་ཡོད་པ་རེད། ཁོང་རྣམས་ཀྱི་ཉིན་གུང་གི་གསོལ་ཚིགས་དེ་བཞིན་རྣམ་རྒྱལ་གྲྭ་ཚང་ནས་གོ་སྒྲིག་ཞུ་གི་ཡོད་འདུག། ཉིན་རེའི་གསུང་ཆོས་མཇུག་བསྡོམས་ཀྱི་སྐབས་སུ་༸གོང་ས་མཆོག་དབུ་བཞུགས་ཀྱི་ཐོག་ནས་ཆོས་ཞུ་བ་ཡོངས་ནས་མཉམ་དུ་སྨོན་ལམ་གསུང་འདོན་གྱི་ངང་ནས་མཇུག་སྒྲིལ་གནང་གི་ཡོད་པ་རེད།